ཡོད་ཡོད། འོང་ད། གྲོས་ཚོགས་ཚོགས་པའི་སྒང་ལ་ཅེས་གསུང་གི་མི་འདུག་ག་རེ་ཡིན་ནའང་། ཨ་ནི་ཡིན་ནའང་ད་ནི་ཨ་ནི་རྒྱ་ཆེ་མི་མང་ལ་གཞིས་བྱེས་མི་མང་ཡིན་ནའང་དེ་སྐད་རྒྱག་གི་མང་པོ་ཞིག་སླེབས་སོང་། དེ་ཐབས་སྡུག་རེད། སྐུ་མདུན་བཞུགས་ས་དེ་ལ་སྐད་རྒྱབ་ཆོག་དེ་ང་དཔེ་སེམས་པ་སྐྱོ་པོ་འདུག་འོ་དེ་ཨ་ནི་ཁྱོད་ཚོ་ལ་གསུང་རོགས་གནང་། སྤེན་པ་ཚེ་རིང་རང་ག་རེ་བྱེད་ཀྱི་ཡོད་ན། དེ་ཡག་པོ་མ་རེད། ཁོ་ག་རེ་སྐྱེ་དམན་ཁ་ཤས་ཀྱིས་རྨོར་ཏོ་ཁ་ཤས་ཀྱིས་འགྲོ་གི་འདུག་བ། དེ་ནི་ཡག་སྐད་རྒྱག་ལ། ཨ་ནི་དགེ་བཤེས་ལགས་ཚོས་ཡར་བསྡད་ཆོག་གི་མ་རེད། མར་བཏོན་དགོས་རེད་ཟེར་གྱི་འདུག་བ། ཁོ་རང་ཚོས་སྐྱག་རྫུན་བཤད་སོང་། ཚོ་ང་ཚོ་གོ་གི་ཡོད་ད། ང་ཚོ་ལྟ་ཡ་ཡོད་ད། གི་གཏམ་རྒྱུད་འདི་ལ། དེ་གང་ག་གོ་གི་འདུག་དེ་དཔེ་སྡུག་ཅག་རེད། ཁྱེད་རང་ཚོ་ག་ཁོ་ཅིག་གསུང་གི་མི་འདུག་བ། འོ་དེ་ཞིག་ཡིན། ཐུགས་རྗེ་ཆེ་གནང་། སྐྱིད་འཛོམས་ལགས་ཀྱིས་ཡང་ང་དྲི་བ་ཞིག་བཏང་སོང་བ། དེ་ཡང་ལན་མ་བརྒྱབ་ན། སྐུ་ཞབས་གྲོས་ཚོགས་ནང་ལ་བཀའ་མོལ་གནང་གི་མི་འདུག་གསུངས་པ་རེད། དེ་ངས་སྔོན་ལ་ངས་ཅིག་བཤད་ཡིན་བསམ་བྱུང་། མི་མང་གི་བསམ་ཚུལ་ཞིག་སླེབས་ཀྱི་འདུག་ད་གྲོས་ཚོགས་ནང་ལ་སྐད་ཆ་བཤད་ནས་ག་ཚོད་ཅིག་ཕན་གྱི་འདུག་འདི་ལས་མཚམས་མཚམས་མ་བཤད་ན་ཡག་ག་འདུག་རྙོག་དྲ་མེད་པ་བྱས། ཡང་འདི་བྱེད་དུས་གྲོས་ཚོགས་ནང་ལ་བཤད་དགོས་དུས་སོ་སོ་བཤད་ཡོད་རེད་བ། ཁྱོན་ནས་མ་བཤད་པ་བྱས་བྱས་འདུག་སེ་བསྡད་པ་མ་རེད། ཕྱོགས་གཅིག་ནས་འདུག་ལྟ་དུས་འདུག་ང་ཚོ་དེ་འདྲ་ཞིག་ནས་ཡིན་ན་སྤྱི་འཐུས་འདུག་45་ལག་པ་བརྐྱང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། དུས་ཚོད་རག་གི་ཡོད་མ་རེད། གཅིག་གཅིག་བྱེད་དུས་ཀ་ནས་ད་གསུང་མཁན་ཚོ་ལ་ངས་ད་གོ་སྐབས་སྤྲད་ཤེས་ཡོད་རེད། གསུང་མཁན་ཡག་པོ་གཅིག་གིས་གསུངས་ན་སོ་སོ་ཡིན་ན་ཡང་འདི་ལ་མོས་མཐུན་བྱས་རྒྱབ་སྐྱོར་ཡོད་རེད། ད་གསུང་མཁན་འདྲ་མི་འདྲ་ཅིག་བཤད་པ་ཡིན་ན་འདི་སོ་སོའི་ངོས་ནས་རྒྱབ་སྐྱོར་མེད་བསམ་གྱི་རེད། ད་ཡིན་ན་འདི་ལ་སོ་སོ་ཡར་ལངས་བྱས་ཞེ་པོ་བཤད་བསྡད་པ་ཡིན་ན་ཕན་པ་ལས་གནོད་ཆེ་རོ། ཨ་ནི་དེང་སང་དྲ་རྒྱའི་ནང་ལ་མི་ཚང་མ་ལོ་ཨ་ནི་གཅིག་བཤད་ནས་འདི་ཡར་འཐེན་མར་འཐེན་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་བ། འདི་ལ་གོ་བ་འདྲ་མི་འདྲ་བཤད་བསྡད་དུས་ད་ངོ་མ་དཔེ་བཞག་ན་ངས་ག་རེ་ཅིག་ང་དྲི་བ་ཞིག་བཏང་སོང་ཟེར་བྱས་དུས་ནི་ངས་ཅིག་ད་གནད་དོན་ཡག་པོ་ཅིག་མ་བྱུང་ཙང་ད་ག་ཚོད་རེད། འདོད་པ་ད་ག་ཚོད་རེད། སེམས་སྟོང་པ་འདྲ་པོ་བྱས་ནས་འགྲོ་དགོས་ཆགས་སོང་ཟེར་གནས་སྟངས་ཅིག་བཤད་པ་རེད། དེ་ཡིན་དུས་ཡང་འདིའི་དྲ་རྒྱའི་ནང་ལ་ཡོང་སྟེ་སྐུ་ཞབས་སེམས་སྟོང་པ་བྱས་ནས་ཕྱིན་པ་དང་ཨ་ནི་བས་དེ་འདྲ་དེ་འདྲ་བྱས་ནས་ཡང་དེ་མང་པོ་ཞེ་པོ་ཅིག་བཤད་བསྡད་ཀྱི་འདུག་དེ་ཚང་མ་ལ་ཕན་ཐོགས་ཡ་ཅང་མི་འདུག་ག་དེ་ཡིན་དུས་ཨ་ནི་ཨ་མ་ལགས་ཀྱིས་གསུངས་པ་རེད། ངས་སྐད་ཆ་བཤད་ཀྱི་མི་འདུག་ཟེར་དུས་སྐད་ཆ་མ་བཤད་པ་དེ་འགན་མ་འཁྱེར་ནས་བཤད་པ་དེ་མ་རེད། འགན་འཁྱེར་ནས་བཤད་གང་བྱུང་མང་བྱུང་བཤད་མེད་ཟེར་ཅིག་བྱས། ཨ་ནི་ཁ་ཉུང་ན་ཨ་ནི་ཡང་རྙོག་དྲ་ཉུང་བ་འདུག་བ། ཅི་ན་རྙོག་དྲ་མང་པོ་ཡོད་པའི་སྒང་ལ་ང་འདོད་ཅིག་སོ་སོ་ཅིག་ལ་བཤད་ཅིག་ཁ་རི་ཁ་ཐུག་དྲང་པོ་དྲང་བཞག་གནང་རོགས་གནང་ཟེར་ཞུ་མཁན་འདི་ལ་བྱུང་སོང་། དྲང་པོ་དྲང་བཞག་བཤད་བྱས་ཡོད་རེད་བ། བྱེད་ཀྱི་ཡོད་རེད། ཚང་མས་ཅིག་བྱེད་ཁ་བྱེད་ཀྱི་ཡོད་རེད། ཡིན་ན་ཡང་མཚམས་མཚམས་དྲང་པོ་དྲང་བཞག་དེ་འགྲོ་གི་མི་འདུག་བ། དྲང་པོ་དྲང་བཞག་དེ་འགྲོ་གི་མི་འདུག་འདི་ཡིན་དུས་དེ་འདྲ་ཅིག་བྱས། ཨ་ནི་ད་མ་འོངས་པ་ཡིན་ནའི་ད་བཤད་དགོས་དུས་བཤད་ཀྱི་ཡིན། ད་ཡིན་ན་དེ་ཞེ་དྲག་ལོ་གཅིག་ཙམ་མ་ཞིག་ཡོད་ས་མ་རེད། ཨ་ནི་ལོ་གཅིག་ཙམ་ནང་ལོགས་ལ་འདི་བྱས། ཨ་ནི་ད་སྐབས་17་ད་ལྟ་འདི་རེད། ཨ་ནི་སྐབས་18་པ་ལ་སོ་སོ་ལངས་ཡ་མེད། ཨ་ནི་ཁྱེད་རང་ཚོ་ད་དུང་ཐུགས་བདེ་པོ་གནང་བྱུང་། ཨ་ནི་བཤད་མཁན་དེ་རེད། ཨ་ནི་འོས་ཤོག་བླུག་རོགས་གནང་། ཨོ་ཁེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ།